དེ་ནས་chapter number 22་འདི། ཡང་ན་22nd་ར་ག་འདི་ལ་ནི། The past continuous tense་བྱས། འདི་ཉིད་ལ་ང་ཚོ་past, simple past་སྦྱངས་ཡིན་པ། ད་ད་ལྟ་འདི་ལ་past continuous tense་ར། continuous་ལ་འདི་ཉིད་ལ་simple present continuous་ཡོད་པ། Sorry, present continuous་ལ་ད་ད་ལྟ་past continuous་བྱས། ཡང་དུས་འདས་པ་ཡིན་པ་ཅིག་ལ། དུས་འདས་པ་ནང་ལ་བྱེད་བཞིན་པ་འདྲ་ཅིག་གི་ཞེས་རང་འོང་ནི་འདྲ་ཅིག་དང་པོ་འདི་ལ། ཚིག་གྲུབ་ག་ས་read this conversation་ནང་ལ་གླེང་མོལ་འདི་ཀློག་ཡ་བྱེད། Anand, when we reached home, our parents were cooking. Mukul, we were reading a lesson in class when the bell rang. Afzal, it was raining heavily this morning. ར། ད་ག་འདྲ་ཅིག་ལབ་ཀྱི་འདུག་ཨ་ནན་གྱི་སྐད་ཆ་ག་རེ་ལབ་རེད། ང་ཚོ་ནང་ལ་སླེབས་དུས་ར། When we reached། ད་ལྟ་when་ལབ་དེ་དྲི་བ་རང་སླེབས་ཡོད་མ་རེད། ད་སླེབས་དུས་ལབ་ཀྱི་ར། དེ་ལ་གོ་ར། བྱ་བ་དེ་ལ་འགྲེལ་བཤད་རྒྱག་གི་འགྲོ་ཅིག་ར། ནང་ལ་སླེབས་དུས་ང་ཚོ་ཕ་མ་གཉིས་ཀྱིས་ག་རེ་ཁ་ལག་བཟོ་བཞིན་པ་རེད་ཤག་བཟོ་བཞིན་པ་ལབ་དེ་ཁོ་བྱེད་བཞིན་པ་ཞིག་སྟོན་གྱི་འདུག་བྱས་ཙང་cooking་ལབ་དེ་ing་ཡོད་པ་བྱས། ཡིན་ནའི་ཁོའི་རོགས་པ་དེ་ག་ཆགས་འདུག་རེད། are་ཚབ་ལ་were་ལབ་ཡོད་ར། ཁོ་དུས་འདས་པ་ཞིག་ན་དོན་དེར། དེ་ནས་མུ་ཀུལ་གྱིས་ག་ལབ་རེད། We were reading a lesson in class when the bell rang. ར། ཡང་ག་རེ་བ་དེ་སྔོན་ལ་ཁས་ལེན་ན་འགྲོ་ར། ཏིང་ཏིང་རྡུང་དུས་ཨ་ནི་ག་རེ་ང་ཚོ་འཛིན་གྲྭ་ནང་ལ་སློབ་ཚན་ཞིག་ཀློག་བཞིན་པ་ཡིན། ར། We were་ལབ་ར། We are་གི་དུས་འདས་པ་དེ་we were་ལབ་ར། དེ་ནང་བཞིན་ཨབ་ཛལ་གྱིས་ག་ལབ་རེད། It was raining heavily this morning. ཨ་ནི་ད་རིང་ཞོགས་པ་ནི་ཆར་པ་ཤུགས་རྒྱག་བསྡད་ཤག་རྒྱག་བསྡད་ཤག་ལབ་འགྲོ་རྒྱུ་ར། དུས་འདས་པ་ཡིན་པ་ཞིག་ལ་འོ་ནི་འགྲོ་རྒྱུ་ལ་གོ་བྱེད་ར། So it was, it is་ཚབ་ལ་it was ར། It is raining་ལབ་ན་ད་ལྟ་རྒྱག་བཞིན་པ་ཅིག It was raining་ལབ་ན་འདི་སྔོན་ལ་རྒྱག་བཞིན་པ་ཅིག་ར། ད་དེ་འདི་བྲིས་པ་ཅིག་ར། འདི་གི་གནད་འགག་ནི་ཚོ་ག་རེ། The verbs were cooking, was reading, was raining are the past continuous tense. They show actions going in the past. ར། བྱ་ཚིག་were cooking་དང་was reading་དང་was raining་དང་དེ་ཚང་མ་ག་རེ་ཟེར། present past, sorry, past continuous tense་རེད། དེ་ཚོ་གི་ག་རེ་སྟོན་ལབ་ན་actions་བྱ་བ་དེ་ཚོ་ར། ཨ་ནི་going on་ལབ་ན་འགྲོ་བཞིན་པ་ལ་གོ་བ་ད། མི་འགྲོ་བ་དང་ནི་མི་བྱ་བ་དེ་མུ་མཐུད་ནས་འགྲོ་བ་དེ་མུ་མཐུད་ནས་འགྲོ་བ་དེ་ལ། དུས་འདས་པ་ནང་ལ་མུ་མཐུད་ནས་འགྲོ་བཞིན་པ་དེ་འདྲའི་བྱ་བ་དེ་སྟོན་ཡ་ལ། Sorry, སྟོན་གྱི་རེད་དེ་ཚོ་གིས་ར། We use the past continuous tense form of a verb to talk about things that were in progress at some point of time in the past. ང་ཚོས་ཀྱི་ཨ་ནི་past continuous tense་གི་ཆ་འདི་ཁོ་ར་བྱ་ཚིག་ཅིག་གི་ཆ་བརྗོད་ར། འདི་ག་རེ་སྐད་ཤིག་ལབ་ན། ཨ་ནི་ཅིག་ག་རེ་བྱུང་རྒྱུ་ཅིག་ར། དེ་ཡས་ཨ་ནི་were in progress་ལབ་ན་ཅིག་འགྲོ་བཞིན་པ་འགྲོ་ཅིག in progress་ལབ་དང་going on་ལབ་གཉིས་འགྲོ་འགྲོ་ཆགས་ར། འགྲོ་བཞིན་པ་ཅིག་ར། At some point of time in the past. དེ་ཡས་some point་ལབ་ན་དུས་ཚོད་ངེས་ཅན་ཅིག་ནང་ལོགས་ར། Some point of time་ལབ་ན་དུས་ཚོད་ངེས་ཅན་ཅིག་གི་ནང་ལོགས་ལ། སུ་གི་དུས་ཚོད་ངེས་ཅན། དུས་འདས་པ་གི་ནང་ལོགས་ཀྱི་དུས་ཚོད་ངེས་ཅན་ཅིག་ནང་ལོགས་ལ་འགྲོ་བཞིན་པ་འགྲོ་ཅིག་ར། དུས་འདས་པ་ནང་ལ་ཡང་ཡུན་རིང་པོ་ཞུ་གང་ཅི་མང་ཅི་སྐད་བཤད་ར། ཡིན་ནའི་ག་རེ་གནད་འགག་གཅིག་ནང་ལོགས་ལ་ར། དུས་ཚོད་ངེས་ཅན་ཞིག་ནང་ལོགས་ལ་འགྲོ་བཞིན་པ་དེ་འདྲ་ལ་present continuous, sorry, past continuous་བེད་སྤྱོད་རེད། དཔེར་ན། It was raining heavily this morning. ར། ད་དུས་འདས་པ་ནང་ལ་དུས་འདས་པ་གི་ད་རིང་ཞོགས་པ་དེ་ཚ་བ་ཆེ་ར། ཞོགས་པ་དེ་ལ་ཆར་པ་ཤུགས་ཆེན་པོ་རྒྱག་སོང་ལབ་རྒྱག་བཞིན་པ་རེད་ཤག་ལབ། We use the past continuous tense form of a verb to express an action that was going on when a second action took place or was just completed. ར། ད་འདི་ག་རེ། ད་ལྟ་raining་ལབ་དེ་འདི་སྐབས་སུ་ལ་དུས་ཡུན་ངེས་ཅན་གྱི་ནང་ལ་ཁོ་ཆར་པ་རྒྱག་བཞིན་པ་ར། འོན་ཀྱང་was raining་ལབ་དེ་བྱེད་ར། ད་གཉིས་པ་དེ་དོན་ཚན་འགྲོ་དེ་ག་རེ། Past continuous་དེ་ག་དུས་བེད་སྤྱོད་བྱེད་ལབ་ན་express་ལབ་ན་སྟོན་པ་ར། ག་རེ་སྟོན་ལ་བྱ་བ་ཞིག་ཨ་ནི་མུ་མཐུད་ནས་འགྲོ་བཞིན་པ་བྱེད་ར། ར། Going on་ག་དུས་སྐབས་སུ་འགྲོ་དེ་རེད། Second action་བྱ་བ་གཉིས་པ་ཅིག་བྱེད་ཡོད་སྐབས་སུ་ལ་ར། Or was just completed. ཡང་ན་བྱ་བ་གཉིས་པ་ཞིག་བྱུང་ཚར་བ་འགྲོ་བ་དང་། ཡང་ན་ག་རེ་ད་ལྟ་རང་བྱུང་ཚར་སྐབས་སུ་དེ་འདྲའི་གི་སྐབས་ལ་བྱ་བ་ཅིག་བྱུང་བ་དེ་ལ་ང་ཚོ་ཡང་past continuous་བྱེད་ཀྱི་རེད། དཔེར་ན། I was doing my homework when Sudha came to my house. ར། བྱ་བ་གཉིས་པ་དེ་ག་རེ། སུ་དཱ་ནང་ལ་སླེབས་པ་དེ་རེད་བ། སུ་དཱ་ནང་ལ་སླེབས་དུས་ངས་ཨ་ནི་ནང་ལས་བྱེད་བཞིན་པ་ཡིན། ར། བྱ་བ་དང་པོ་འདི་ག་དུས་སྐབས་སུ་ལ་བྱ་བ་གཉིས་པ་འདི་བྱེད་ཡོད་སྐབས་སུ་ལ་ཁོ་བྱེད་རྒྱུ་སྟོན་གྱི་འདུག་བ། འདི་ལ་ང་ཚོས་ཀྱང་past continuous་བྱེད་ར། སོ་འདི་སྐབས་སུ་ལ་བྱ་བ་གཉིས་བྱུང་གི་འདུག་བ། When the subject is singular, we use was verb ing. ར། འདི་ང་ཚོའི་སེམས་པ་ལ་ཕལ་ཆེར་ཧ་གོ་བསམ་གྱི་འདུག་སབ་ཇེཀ་འདི་སིང་གུ་ལར་ཡིན་དུས་ཙམ་པ་ལ་ཝཱས་བྱས། ཨ་ནི་བྱ་བ་འདི་བྱ་ཚིག་འདི་སྒང་ལ་ING་ཡོད་པ་བྱས། དཔེར་ན། Samina was reading a book. He was talking to his friend. ར་ཀློག་བཞིན་པ་རེད་ཤག་དུས་ཡུན་སྔོན་མ་ཅིག་ནང་ལོགས་ལ་ར། དེ་ནང་བཞིན་ཁོ་གིས་ཁོ་རང་རོགས་པ་ལ་སྐད་བཤད་བཞིན་པ་རེད་ཤག་དུས་ཚོད་པཱས་ཅིག་ནང་ལོགས་ད། When the subject is plural, we use were plus verb plus ing. ཡང་སབ་ཇེཀ་དེ་བྱེད་པ་པོ་དེ་མང་ཚིག་ཡིན་དུས་ཙམ་པ་ང་ཚོ་were་དང་བྱ་ཚིག་སྒང་ལ་ing་སྣོན་དགོས་རེད། དཔེར་ན། We were helping our teacher. Jatin and Indira were playing with marbles. ར། ང་ཚོས་ཀྱིས་ང་ཚོ་དགེ་རྒན་ལ་རོགས་པ་བྱེད་བཞིན་པ་ཡིན་ལབ་དེ་དུས་སྔོན་པ་ཞིག་ལ་སྔོན་མ་ནང་སྟོན་པ་བྱས། དེ་ནང་བཞིན་ཇ་ཏིན་དང་ཨིན་དི་ར་གཉིས་ཨ་ནི་མར་བལ་སི་མཉམ་རྩེད་མོ་རྩེ་བསྡད་བཞིན་པ་ར། མར་བལ་སི་ལབ་ན་ལྕགས་ཁ་ས་དེ་ཤེལ་གྱི་རྡོ་རིལ་རིལ་དེ་ཚོ་སྤུ་གུ་ཚོ་རྩེ་ཡ་ཞིག་ད། དེ་ནས་ཨེག་སར་སའིཛ་དེ། སོ་རི། ཨེག་སར་སའིཛ་1་འདི། Circle the correct verbs to complete these sentences. ད་ཚིག་གྲུབ་དེ་ཚོ་སྐོང་ཡ་ལ་ཨ་ནི་བྱ་ཚིག་འགྲིག་པ་ལ་སྐོར་རྟགས་རྒྱག་ཤོག་དཔེར་ན། Manav and Arnav played མེད་པ་བྱས། were playing football when the bell rang. ར། ད་bell rang་ལ་བྱ་བ་གཉིས་པ་དེ་སྐབས་སུ་ལ་simple past བྲིས་ད་ཁོང་ཚོ་གིས། ར། ཨ་ནི་ཏིང་ཏིང་རྡུང་བའི་སྐབས་སུ་ལ་ཨ་ནི་མ་ནབ་དང་ཨ་ནབ་གཉིས་ཀ་ཕུཊ་བོལ་རྩེ་བཞིན་པ་རེད་ཤག I dash Arifa at the market last week while I dash. ར། ད་ག་རེ་ག་གི་ལེན་པ་དེ་while དང་when ལབ་དེ་ཚོ་སླེབས་དུས་བྱ་བ་དེ་ག་རེ་མཉམ་དུ་ཡོད་རྒྱུ་དེ་བྱ་བ་དེ། སོ་རི། when ལབ་སླེབས་དུས་ཙམ་པ་ལ་ག་རེ་ཁོ་དེ་བྱེད་དོ་simple past གི་བྱེད་དོ། འདི་སྐབས་སུ་སླེབས་ཙམ་པ་ལ། so while ལབ་འདི་སྐབས་སུ་ལ་ཁོ་བྱེད་བཞིན་པ་དེ་སྟོན་ཡ་བྱེད། I met Arifa at market last week. ར། ང་ཁ་སང་བདུན་ཕྲག་འདི་ལ་ཨ་ནི་ཨ་རི་ཧྥ་ཐུག་སོང་། ག་དུས་སྐབས་སུ་ཐུག་རེད། While I was shopping. ང་ཨ་ནི་ཅ་ལག་ཉོ་བཞིན་པའི་སྐབས་སུ་ལ་ཐུག་སོང་། We dash when my uncle dash from Pune. ད་when ལབ་དེ་སྐད་ཆ་ཙམ་པ་ཁོ་བྱ་བ་གཉིས་པ་དེ་སྐད་ཆ་ཡོད་ར། We were sleeping when my uncle arrived from Pune. ར། པུ་ནེ་ནས་སླེབས་དུས་ཙམ་པ་ལ་ང་ཚོ་གཉིད་ཁུག་བཞིན་པ་ཡིན། uncle དེ་ར། Mary dash for the bus when it dash to rain. ར། ད་when ཡོད་རྒྱུ་དེ་དུས་བྱ་བ་གཉིས་པ་དེ་ར། བྱ་བ་གཉིས་པ་དེ་སྐབས་སུ་ལ་ག་རེ་ང་ཚོ་གི་བྱ་ཚིག་དེ་simple past ནང་བྲིས་དགོས་ར། ད་དེ་ག་ལ་ཡིན་ཟེར་ད་ཡིན་ད། ར། ཕལ་ཆེར་དེ་ནང་ལ་ཧ་མ་གོ་ཡིན་མི་སྲིད་མི་འདུག་ར། project ལབ་ན་ལས་འཆར་འགྲོ་ད་དེ་ར། Okay, དེ་ནས་གཉིས་པ་འདི། Complete these sentences with the correct forms of the verbs in the brackets. ད་ཡང་ག་རེ། ཚིག་གྲུབ་འདི་ཚོ་སྐོང་ཡ་ལ་ག་རེ་བྱ་ཚིག་འགྲིག་པ་འདི་ཚོ་བྲིས་ཤོག་ག་རེ་ནང་ལ་ཡོད་པའི་གི་བྱ་ཚིག་གུག་རྟགས་ནང་ཡོད་པའི་གི་བྱ་ཚིག་འདི་ཚོ་འགྲིག་པ་ནང་བྲིས་བྱས་ཚིག་གྲུབ་སྐོང་ཤོག་དཔེར་ན། I was doing ར། I do མེད་པ་བྱས། I was doing my homework when the lights went out. ར། lights went out ལབ་ན་གློག་ཤི་བའི་སྐབས་སུ་ལ་ང་ནང་ལས་བྱེད་བཞིན་པ་ཡིན། I had to finish it by candle, sorry, candlelight. ངས་ག་རེ་བྱེད་དགོས་ཁེལ་སོང་། ཨ་ནི་candlelight དེ་ཡིས་ང་སྤར་བྱས། ཨ་ནི་ང་རང་དེ་ད་ནང་ལས་རྫོགས་བཏང་ཡ་ཞིག་ར། ནང་ལས་རྫོགས་བཅུག་ཡིན། My mother dash dinner when the telephone rang. ར། ད་telephone སྐད་རྒྱག་དུས་ངའི་ཨ་མ་ལགས་ཀྱིས་ག་རེ་བཟོས་པ་རེད། བཟོ་བཞིན་པ་རེད། དགོང་དག་ཁ་ལག་བཟོ་བཞིན་པ་རེད། So my mother was making ར། dinner when the telephone rang. She dash out of the kitchen and dash to answer it. དེ་ནས་ག་ཅི་རེད། ད་དེ་ནས་simple past ནང་བྲིས་བཞག་འགྲོ་གི་ར། She got out of the kitchen and went to answer it. ར། go གི་past tense went ར། འགྲོ་བ་རེད་ལ། Our dog dash along quietly when the neighbor's dog dash him. ད་ག་རེ། ཁྱིམ་མཚེས་ཀྱི་ཁྱི་དེ་ཡིས་ང་ཚོའི་གི་ཁྱི་དེ་ལ་ཨ་ནི་འདི་བྱེད་སྐབས་སུ་ལ། attack ལབ་ན་ད་འདི་ལ་གནོད་སྐྱོན་བྱེད་ག་སླེབས་ཀྱི་འདུག་འོ་འདི་འདྲ་བྱེད་སྐབས་སུ་ལ་ཁོ་ག་རེ། ཁུ་སིམ་པོ་ཞིག་ནས་གོམ་པ་རྒྱག་བཞིན་པ་རེད་ར། Our dog was walking along quietly when the neighbor's dog attacked him. ར། དེ་ནང་བཞིན་གྱི་གཉིས་དེ་དེ་ལ་ཡིན་ད་ར། wind བྱས། wind blow ལབ་ན་རླུང་རྒྱབ་པ། རླུང་འཚུབ་རྒྱབ་པའི་ཅིག་ར། དེ་བྱས་དེ་ར། The children the games when they knock the door, they dash door. དེ་ཧ་མ་གོ་གི་མི་འདུག་ར། དེ་ནས་གསུམ་པ་འདི། Use the clues from the box to write what your family was doing yesterday evening was evening using the past continuous tense. ད་ག་རེ། clues ལབ་ན་ ཕྱོགས་འགྲོ་ཞིག་ར། ད་དེ་ན་ཕྱོགས་འགྲོ་ཞིག་སྤྲད་བཞག་ར། དེ་གི་ཨ་ནི་གྲོས་གཞི་ནང་ལ་ཕྱོགས་སྤྲད་བཞག་ཡོད་དེ་ཚོ་བེད་སྤྱོད་བྱེད་བྱས་ག་རེ་ཁྱེད་རང་གི་ནང་མི་གི་ག་རེ་བྱེད་བཞིན་པ་ཁ་སང་ར། ཁ་སང་གི་ཕྱི་དྲོ་ག་རེ་བྱེད་བཞིན་པའི་འདི་སྐོར་ལ་བྲིས་ཤོག་ག་རེ་བེད་སྤྱོད་བྱེད་དགོས་རེད། ཚིག་གྲུབ་འདི་past continuous ནང་ལ་བྲིས་དགོས་རེད་ར། Sister ཁ་ཆེ་དེར་doing homework ནང་ལས་བྱེད་བཞག་དེ་བ་བྱེད། སྤུན་ཀྱག་བུ་གི་brother གི་playing the keyboard། Keyboard ལབ་ན་ཡང་རོལ་དབྱངས་ཀྱི་འདི་ཆགས་དེ་ར། རོལ་ཆ་ཆགས་དེ་ར། དེ་འདྲ་keyboard ལབ་དེ་computer keyboard དེ་མི་ཡང་བྱེད། Mother reading a book. ཨ་མ་ལགས་ཀྱིས་དེབ་ཞིག་ཀློག་བསྡད་པ་རེད། པཱ་ལགས་ཀྱིས་father གིས་watching TV in his room. ཁོ་རང་གི་ནང་ལོགས་ལ་ཁང་མིག་ནང་ལོགས་ལ་TV ལྟ་བསྡད་པ་རེད། Grandfather sleeping. སྤོ་བོ་ལགས་ག་རེ་གཉིད་ཁུག་བསྡད་པ་རེད། Grandmother knitting a sweater. Knitting ལབ་ན་ལྷས་མ་ལྷ་བ་ར། སྤུ་མདོག་གི་ལྷས་མ་ལྷ་ཡོད་ཨ། ཨ་ནི་སྟོད་ཐུང་ཞིག་ལྷས་མ་ལྷ་བཞིན་པ་རེད། Uncle reading the newspaper. ཨ་ནི་ཚགས་ཤོག་ཀློག་བཞིན་པ་རེད། Aunt writing a letter. ཡི་གེ་ཞིག་བྲིས་པ་རེད། ད་འདི་ཚང་མ་ག་རེ་past continuous ནང་ལ་མཐུད་རྒྱག་དགོས་ར། Was ལྟ་བུ་དེ་འདྲའི་གཅིག་པུ་རྒྱག་གཅིག་པུ་ར། My sister was doing her homework. ར། My brother was playing the keyboard. My mother was reading a book. My father was watching a TV ལ་འདུག་སེ་བྱས་ར། ད་ཚང་མ་singular ཡིན་ཙམ་པ་ལ་was རྒྱག་བཞིན་འདུག་ར། འདི་བྱས།